གཅིག་པའི་དགེ་བའི་བཤེས་གཉེན་རྣམ་པ་རེད། དེ་བཞིན་དུ་ད་གྲྭ་ཚང་རྣམ་པ། ནང་མི་རྣམ་པ། ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་མཉམ་དུ་ད་རིང་འདི་མཉམ་དུ་མཇལ་བྱུང་བ་དང་འདུག་སེ་གོ་སྒྲིག་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡོད་ལ་ཞེ་དྲག་དགའ་པོ་བྱུང་། དེ་དང་མཉམ་དུ་ད་དེ་རིང་ནས་བརྩིས་པའི་ཉི་མ་གསུམ་གྱི་རིང་ལ་ཡང་ནིའུ་ཡོག་སྒོ་མང་གྲྭ་ཚང་ཆོས་ཚོགས་ངོས་ནས་ད་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲའི་ཞིག་རྒྱ་ཆེན་པོ་ཞིག་གནང་དང་གནང་བཞིན་པའི་ཐོག་ལ་ཡང་ང་རང་མཉམ་ཞུགས་བྱས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་དུས་ནས་གོ་སྒྲིག་གནང་མཁན་དང་འབྲེལ་ཡོད་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་ཡོད། ད་ནིའུ་ཡོག་མཚོན་པ་ཡིན་ན། ཕྱོགས་གཅིག་ནས་ཨ་མི་རི་ཀའི་གྲོང་ཁྱེར་ཆེ་ཤོས་ཅིག་རེད། ད་ཡིན་ན་ཡང་འདི་གཙོ་བོ་ཆེ་མིན་ལ་མ་ལྟོས་པའི་གལ་ཆེན་པོ་གཅིག་དེ་ནིའུ་ཡོག་ནང་ལོགས་ལ་ཡང་བར་སྐབས་གཅིག་ནས་ང་རང་ཚོ་བོད་རིགས་སྤུན་ཟླ་རེད། ཡང་ནང་བཞིན་གྱི་ཧི་མ་ལ་ཡ། ལྷག་པར་དུ་སྒོ་མང་གྲྭ་ཚང་དང་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཡང་འབྲེལ་བ་དམ་ཟབ་ཡོད་བསྡད་པའི་ད་སོག་རིགས་དང་བཅས་པ་གྲངས་འབོར་རེད། དེ་བཞིན་དེ་ནས་འཕེལ་དང་འཕེལ་བཞིན་པ་ཅིག་གི་གནས་སྟངས་ཅིག་གི་འོག་ལ་ཡང་འདི་ནིའུ་ཡོག་ལ་ཡང་གྲྭ་ཚང་གི་ཆོས་ཚོགས་དེ་འདྲ་ཅིག་ཚུགས་ཡག་དེ་ད་འབྲེལ་ཡོད་མང་པོ་ཅིག་ལ་ཡང་ཐོག་མར་ལོ་མང་པོ་སྔོན་ནས་ཐུགས་རེ་ཞེ་དྲག་ཡོད་རེད། ཐུགས་རེ་ཡོད་པ་གཞིར་བཟུང་གིས་བར་སྐབས་ཅིག་ནས་འགན་བཞེས་མཁན་མང་པོ་ཅིག་དངོས་གནས་བློས་བཏང་ཆེན་པོ་དང་ལྷག་བསམ་རྣམ་དག་གི་ཐོག་ནས། དེ་ཆོས་ཚོགས་གསར་འཛུགས་གནང་ནས་ད་ལྟ་ཡང་འགོ་བཙུགས་དང་བཙུགས་བཞིན་པ་ཞིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་རིང་གི་གོ་སྐབས་འདི་བརྒྱུད་ནས་འདི་དམིགས་བསལ་ཆོས་ཚོགས་གསར་པའི་ཐོག་ལ་ཡང་སྐུ་ལས་སྐྱོན་མཁན་ཐུགས་འགན་བཞེས་མཁན་ད་དེ་ཨེམ་ཆི་ལགས་རེད། དེ་ག་ནང་བཞིན་གྱི་ད་རྒན་བསྟན་པ་ཆོས་འཕེལ་ལགས་དང་རྒན་དགེ་ལེགས་ལགས་དང་རྟ་མཆོག་རིན་པོ་ཆེ་གིས་གཙོས་པའི་རེད་བ། ནས་དེའི་ཐོག་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡང་ཐོག་མར་ཐུགས་རྗེ་ཆེ་ཞུ་ཡས་ཡིན། འདིའི་སྒང་ལ་ཡང་ད་གིན་ཞུས་པ་ནང་བཞིན་གྱི་ཕྱོགས་གཅིག་ནས་ད་ང་ཚོ་ཆོས་ཚོགས་ཟེར་ཡ་དེ་དེ་འདྲས་ཀྱི་ད་མིང་ཆོས་ཚོགས་ཟེར་ཡ་གཅིག་པོ་མ་ཡིན་པ་གལ་ཆེ་ཤོས་དེ་ད་ཆོས་ཚོགས་བཙུགས་པའི་རྗེས་ལ་ཡང་ས་གནས་ལ་ཡང་དངོས་གནས་དྲང་གནས་ཀྱི་དོན་དང་ལྡན་པ་ཅིག་པའི་ལས་དོན་རྒྱ་ཆེན་པོ་སྒྲུབ་ཡ་ཅིག་གལ་ཆེན་པོ་རེད། དེ་འདྲས་ཅིག་བྱུང་བ་ཡིན་ན་སྒོ་མང་གྲྭ་ཚང་གི་དངོས་གནས་དྲང་གནས་ཀྱི་མཚན་སྙན་གོང་དུ་འདེགས་ཡག་གི་ཆ་ཤས་གལ་ཆེན་པོ་ཞིག་ཏུ་གྱུར་བ་ཙམ་དུ་མ་ཟད་པའི་དེ་ས་གནས་རང་ལ་ཡང་བོད་རིགས་སྤུན་ཟླ་ཧི་མ་ལ་ཡ་སོག་རིགས་དང་བཅས་པ་ལ་ཡང་དངོས་གནས་ཀྱི་དགེ་བའི་སྐུལ་མ་ཅིག་དང་ཆོས་དང་རིག་གཞུང་དང་གང་ཅིའི་ཐད་ན་ལྟེ་གནས་ཞུས་ནའི་འདྲ་བསོད་ནམས་བསགས་ས་གི་ཞིང་ས་ཅིག་ཡིན་ནའི་འདྲ་དེ་འདྲ་ཅིག་འགྱུར་ཐུབ་པ་ཞིག་ཡོང་ཡ་ཡིན་དུས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་ལྷག་པར་དུ། ང་ཚོ་སྒོ་མང་གྲྭ་ཚང་དང་སོག་རིགས་ད་གིན་ཞུས་པ་ནང་བཞིན་གྱི་སོག་རིགས་དེ་གའི་དེ་ད་ལོ་བརྒྱ་ཕྲག་མང་པོའི་རིང་ག་ལ་འབྲེལ་བ་ཧ་ལས་པའི་ཟབ་པོ་ཅིག་ཆགས་ཡོད་རེད། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་སོག་ཡུལ་ལ་ཡང་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་ངོ་མཚར་བ་ཁྱད་མཚར་བའི་གནས་ཚུལ་དེ་འདྲ་གཉིས་བྱུང་སོང་ཟེར་ནས་གསུངས་པའི་ནང་ན་གཅིག་དེ་ག་པར་ཅིག་སོག་པོ་ཕྱིན་པ་ཡིན་ན་ཡང་ཅིག་ད་སྒོ་མང་གྲྭ་ཚང་ཟེར་ཡ་དང་ཀུན་མཁྱེན་བླ་མའི་བསྟན་པ་ཟེར་ཡ་དང་འདི་ཅིག་ག་པར་ཡིན་ན་ཡང་གོ་བསྡད་ཡ་ཅིག་དང་གྲགས་བསྡད་ཡ་ཞིག་འདུག་ད་འདི་དཔེ་ཞེ་དྲག་ངོ་མཚར་བོ་བྱུང་སོང་ཟེར་འདི་འདྲས་ཀྱི་གསུངས་པའི་འདི་འདྲས་བྱུང་བ་ཡོད་པ་རེད། འདི་འདྲས་ཡིན་དུས་ང་ཚོ་གྲྭ་ཚང་དང་དམིགས་བསལ་གྱི་ད་ཞེ་པོ་ཅིག་འབྲེལ་བ་ཟབ་པོ་ཅིག་གྲྭ་ཚང་གཞན་ལས་ལྷག་པ་ཅིག་ཡོད་པ་ཡིན་དུས་ད་ལྟ་དེ་ས་གནས་ལ་ཡང་འདི་འདྲས་ཅིག་ཚུགས་པ་ལ་བརྟེན་ནས་ད་གིན་ཞུས་པ་ནང་བཞིན་གྱི་བོད་རིགས་དང་ཧི་མ་ལ་ཡ་གི་ཆེད་དུ་ཡིན་པ་ཙམ་དུ་མ་ཟད་པའི་ལས་དང་སྨོན་ལམ་གྱི་འབྲེལ་བ་དམ་ཟབ་ཡོད་བསྡད་པའི་ཅིག་སོག་རིགས་ཚོ་ལ་ཡིན་ན་ཡང་དངོས་གནས་ཀྱི་དགེ་བའི་སྐུལ་མ་བྱེད་ས་ཅིག་དང་། བསོད་ནམས་བསགས་ས་ཅིག་དང་། ཨ་ནི་ཁོ་རང་ཚོ་ཆ་བཞག་པ་ཡིན་ན་ཡང་སོ་སོའི་ཕ་ཡུལ་ཅིག་རྒྱབ་ལ་བཞག་ནས་ཨ་ནི་རིག་གཞུང་གསར་པ་ཁོར་ཡུག་གསར་པ་ཅིག་ནང་སླེབས་བསྡད་ཀྱི་ཡོད་རེད། འདི་འདྲས་སླེབས་པའི་སྐབས་ལ་ཡང་ད་ཅིག་སོ་སོའི་རིག་གཞུང་ལྷག་པར་དུ་ཆོས་ཕྱོགས་དང་ད་ག་ནང་བཞིན་གྱི་ཅིག་ཆོས་དང་འབྲེལ་བའི་རིག་གཞུང་བཟང་པོ་དང་བཅས་པ་མ་ཉམས་ཡག་དགོས་ཡ་དེ་གལ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲའི་གི་ཐོག་ལ་ཡང་དངོས་གནས་ཀྱི་རླབས་ཆེན་གྱི་ནུས་པ་ཅིག་འདོན་གནང་ཐུབ་པ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་པའི་ཐོག་ནས་ད་འདུག་སེ་ཡིན་དུས་ད་ད་ལྟ་དེ་འདུག་སེ་ཚུགས་གནང་བ་རེད། དེ་ཡིན་དུས་ད་འགན་བཞེས་མཁན་རྣམ་པ་ཚོ་གིས་དེ་ཡིན་དུས་ད་ང་ཚོ་དེ་རང་གིས་ཞུས་པ་ནང་བཞིན་གྱི་ལས་དང་སྨོན་ལམ་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པའི་ད་ཅིག་སོག་རིགས་དང་དེ་གས་ལ་ཡང་འབྲེལ་བ་མང་པོ་ཞིག་ཡོད་པ་ཡིན་དུས་ཁོ་རང་ཚོ་ཡིན་ན་ཡང་ཅིག་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་རེད། ཆོས་དང་བཅས་པ་དངོས་གནས་མ་ཉམས་པ་ཡག་དགོས་ཡ་དེ་གལ་ཆེན་པོ་ཅིག་དང་འདི་འདྲས་ཅིག་བྱུང་བ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཡིན་པ་གཅིག་པོ་ཙམ་དུ་མ་ཟད་པའི་བོད་བརྒྱུད་ནང་བསྟན་དེ་ལ་ཡིན་ན་ཡང་ཞབས་འདེགས་སྒྲུབ་ཐུབ་པ་ཅིག་ཡོང་གི་ཡོད་རེད། འདི་འདྲས་ཀྱི་ཐོག་ནས་ད་དམིགས་བསལ་གྱི་ད་ལྟ་ནིའུ་ཡོག་ཕྱོགས་ལ་ཡང་ཆོས་ཚོགས་ཚུགས་ཡ་དེ་དཔེ་དགོས་པ་གཞན་ལས་ལྷག་ཅིག་དང་སྤྱིར་བཏང་དེ་ནིའུ་ཡོག་ལ་ཡང་ང་ཚོ་དགོན་པ་གྲྭ་ཚང་ཁག་རེ་རིས་སུ་མ་ཆད་པའི་ ཆོས་སྡེ་ཁག་གི་ཆོས་ཚོགས་མང་པོ་ཞིག་བཙུགས་གནང་བའི་ཐོག་ནས་དངོས་གནས་ཀྱི་བསྟན་པའི་ཞབས་འདེགས་དང་འགྲོ་བ་ལ་ཡང་སྨན་པ་ཞིག་ཡོང་གི་ཡོད་རེད། ཚང་མ་ཡི་རངས་ཞུ་ཡ་རེད། དེའི་ནང་ནས་ད་དམིགས་བསལ་ང་རང་ཚོ་ལ་ཡང་ཅིག་ཡང་ག་རེ་ཞུ་དགོས་རེད། འབྲེལ་བ་ཞུས་ནས་འདྲ་འགན་དམིགས་བསལ་ཅིག་ཡོད་པའི་ཆ་ནས་ད་དེ་འདྲའི་གི་ཐོག་ནས་འདུག་སེ་ཚུགས་ཐུབ་པ་རེད། དེ་ཡིན་དུས་འདིའི་ཐོག་ལ་ཡང་ཐུགས་འགན་བཞེས་མཁན་ད་གིན་ཞུས་པ་ནང་བཞིན་གྱི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། འདིའི་སྒང་ལ་ཡང་ད་དེ་འདྲ་ཞིག་ཚུགས་པ་ཙམ་དུ་མ་ཟད་པའི་ད་རྒྱུན་དུ་གནས་པ་དང་ཡར་ངོའི་ཟླ་བ་བཞིན་དུ་གོང་དུ་འཕེལ་བ་ལ་བརྟེན་ནས་སྒོ་མང་གྲྭ་ཚང་གི་མཚན་སྙན་གོང་དུ་འདེགས་ཐུབ་པ། སྒོ་མང་གྲྭ་ཚང་གི་ཆོས་དང་ད་ཅིག་སྲིད་དང་གང་ཅིའི་ཐད་ནས་པའི་ཐུགས་ཕན་དང་གསོས་སུ་འགྱུར་ཐུབ་པ་གཅིག་དང་། ས་གནས་ལ་ཡིན་པ་ཡིན་ན་ཡང་ཅིག་བསྟན་པ་དང་འགྲོ་བ་ལ་ཕན་པ་ཞིག་དགོས་པ་ཡིན་དུས་འདིའི་ཐོག་ལ་ཡང་ད་ཐུགས་འགན་བཞེས་མཁན་རྣམ་པ་ཚོ་གིས་མུ་མཐུད་ནས་ཐུགས་འགན་བཞེས་ཡ་དང་། འདི་ད་རིང་འདིར་ཕེབས་པ་ཚོ་དངོས་གནས་ཀྱི་ང་རང་ཚོ་སྒོ་མང་གྲྭ་ཚང་ལ་ཡང་ད་གང་ཅི་ཆོས་སྒོར་ཞུགས་ནས་ད་ལྟ་གྲྭ་པ་ཞུགས་མིན་ལ་མ་ལྟོས་པའི་གང་ལྟར་རྣམ་པ་ཚོ་སྒོ་མང་གྲྭ་ཚང་འདི་སྔ་ཕྱི་སྐྱོན་ཆོས་སྒོར་ཞུགས་པའི་ཐོག་ནས་གྲྭ་ཚང་རིན་པོ་ཆེ་གི་ངོས་ནས་ཡིན་ན་ཡང་ཚང་མ་ལོག་ལ་ཡང་ཅིག་བཀའ་དྲིན་གྱིས་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་གྲྭ་ཚང་རིན་པོ་ཆེའི་བཀའ་དྲིན་འཇལ་ཡ་ལ་དམིགས་པའི་ཐོག་ནས། དེ་གྲྭ་ཚང་གི་མཚན་གྱི་ཐོག་ནས་ཆོས་ཚོགས་འདི་འདྲའི་ཅིག་དང་དགོས་པ་རྒྱུ་མཚན་གང་ཅིའི་ཐད་ནས་རླབས་ཆེན་ཅིག་གི་ཐོག་ནས་དེ་ཡོད་པ་ཡིན་དུས། མ་འོངས་པ་ལ་ཡང་རྣམ་པ་ཚོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་འདུག་གནང་རོགས་བྱས་ཞེས་རེ་བ་ཞུ་གི་ཡོད། ང་རང་ཡིན་པ་ཡིན་ན་ཡང་ད་94ཟིན་ནས་སྒོ་མང་གྲྭ་ཚང་ལ་ཡང་ཆོས་སྒོར་ཞུགས་ནས་ད་ལྟ་བར་དུ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཐོག་མར་ད་བསླབ་པ་སློབ་གཉེར་ནས་ཉེ་བར་བཟུང་སྟེ་དངོས་གནས་དྲང་གནས་ཅིག་ད་ལྟ་བར་དུ་དེ་འདྲའི་ཅིག་ལ་གང་ལྟར་ད་ཆོས་རེད་གང་ཅིའི་ཐད་ནས་གལ་ཤེས་ཡ་གལ་ཡོད་མ་གནས་ཚད་རེད། གང་ཅིའི་ཐད་ནས་གལ་ཡོད་མ་རེད། དེ་ལས་ཕྲན་བུ་ཤེས་པ་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་དང་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་རྣམ་པ་གཉིས་དང་ད་སྒོ་མང་གྲྭ་ཚང་ལ་སོགས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲའི་ཅིག་བྱུང་བ་ཅིག་དང་། དེ་འདྲའི་གི་ཐོག་ནས་ག་དུས་ཡིན་ནའི་བཀའ་དྲིན་ཚོར་བསྡད་ཀྱི་ཡོད། ཨ་ནི་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཅིག་ཞུས་པ་ཡིན་ན་ཡང་། ད་སྐུ་ཕྲེང་དྲུག་པ་དང་དེ་ཚོ་རྒྱལ་བ་སྐུ་ཕྲེང་ལྔ་པའི་བཀའ་དགོངས་བཞིན་དུ་སེ་ར་བྱེས་ལ་ཡང་ཕེབས་པ་རེད། དེ་ཡང་ཕེབས་དགོས་ཡ་དེ་ཡང་ད་ཡང་ཅིག་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དང་། ད་ནང་བཞིན་སེ་ར་བྱེས་ཀྱི་གཉན་སྟོན་དཔལ་འབྱོར་ལྷུན་གྲུབ་ལ་སོགས་པ་ཀུན་མཁྱེན་ནས་ད་ཚོ་སྐུ་ཕྲེང་དང་པོ་བ་སོ་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་དང་དམིགས་བསལ་གྱི་འབྲེལ་བ་དང་དེ་འདྲས་ལ་བརྟེན་ནས་སེ་ར་ལ་ཕེབས་པ་ཅིག་རེད། དེའི་རྗེས་ལ་ཡང་སྐུ་ཕྲེང་བདུན་པ་ནས་བྱས་སྒོ་མང་ལ་ཕེབས་དགོས་ཡ་གཅིག་དེ། ཨ་ནི་སྒོ་མང་གྲྭ་ཚང་གི་ཡིག་ཆ་རྙིང་པའི་བདག་པོ་ཀུན་མཁྱེན་ཆོས་ཀྱི་འབྱུང་གནས་དང་། ད་ནང་བཞིན་གྱི་སྒོ་མང་གི་མཁན་པོ་ད་མཁན་ཆེན་ཞུ་དགོས་རེད། ཏཱ་ལེ་དང་ག་ལེ་ལ་སོགས་པ་མང་པོ་ཅིག་ད་སྒོ་མང་གྲྭ་ཚང་ཐོག་ལ་ཡང་མཁན་པོའི་ཁྲི་ལ་ཕེབས་པ་ཙམ་དུ་མ་ཟད་པའི་གྲྭ་ཚང་ལ་ཡང་ཧ་ཅང་གི་བཀའ་དྲིན་ཆེན་པོ་དང་དམིགས་བསལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་རྒྱལ་བ་སྐུ་ཕྲེང་ལྔ་པ་ལ་སོགས་པའི་སྐུ་མདུན་ནས་ད་ཚོ་སྐུ་ཕྲེང་དྲུག་པ་ལ་ཡང་ཁམས་ཕྱོགས་ཀྱི་བྱ་བུའི་མདོ་སྔགས་དར་རྒྱས་གླིང་རེད། ད་ག་ནང་བཞིན་གྱི་ཅིག་དཔའ་ཤོད་ཀྱིས་མཚོན་པའི་དེ་འདྲ་མང་པོ་ཅིག་མར་གཟིགས་གསོལ་གནང་པ་ལ་བརྟེན་ནས། ལྷ་ཚོགས་སྐུ་ཕྲེང་རིམ་བྱོན་དེ་ད་དགོན་པ་དེ་དག་དང་ཡུལ་ལུང་དེ་དག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་པ་ལ་བརྟེན་ནས་སོ་སོའི་ཁྱབ་ཁོངས་ཀྱི་ཨ་ནི་སྐྱེས་བུ་དམ་པ་མང་པོ་ཅིག་སྒོ་མང་ལ་ཡང་དེ་འདྲ་ཅིག་བྱོན་པ་ཅིག་དང་། བྱོན་པ་ཙམ་དུ་མ་ཟད་པའི་སྒོ་མང་ལ་ཡང་ད་མཛད་རྗེས་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་པ་ལ་བརྟེན་ནས། ད་འདི་འདྲའི་དང་འབྲེལ་བའི་ཐོག་ནས་སྐུ་ཕྲེང་བདུན་པ་དེ་སྒོ་མང་ལ་ཕེབས་ནས་ད་ལྟ་བར་དུ་སྒོ་མང་ལ་ཡང་དུ་ཕེབས་ཏེ་ཡང་དེ་འདྲ་ཅིག་ཆགས་པ་རེད། དེ་ཡིན་དུས་སྐུ་ཕྲེང་རིམ་བྱོན་གྱི་ཆ་ནས་ཡིན་ན་ཡང་དམིགས་བསལ་གྱི་འབྲེལ་བ་ཡོད་པ་ཅིག་དང་། སྐུ་ཕྲེང་མང་ཤོས་སྒོ་མང་གྲྭ་ཚང་ལ་གསན་བསམ་གནང་ནས། ནི་དེ་ལ་བརྟེན་ནས་ཅིག་བསྟན་པ་དང་འགྲོ་བ་ལ་ཡིན་ན་ཡང་ཞབས་འདེགས་སྒྲུབ་གནང་པའི་ད་དེ་འདྲ་ཞིག་སྐུ་གོང་མ་ཡན་ཆད་དེ་འདྲ་ཞིག་ཡིན་པ་རེད། དེ་འདྲས་ཀྱི་ཆ་ནས་ང་རང་ཡིན་ནའི་ད་སྐུ་ཕྲེང་འདི་ང་ཚོའི་སྟག་འཚེར་རིན་པོ་ཆེའི་མིང་ཞིག་ཐོགས་པ་རེད། དེ་འདྲའི་བའི་ཐོག་ནས་ཡིན་ནའི་ད་གྲྭ་ཚང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གྲྭ་ཚང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཙང་། འདི་འདྲས་ཀྱི་བཀའ་དྲིན་འཇལ་ཡག་དང་འདི་འདྲས་ཀྱི་དགོངས་བཞེས་ཀྱི་ཐོག་ནས། མུ་མཐུད་ནས་ཧུར་ཐག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།